ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་དེ་ད་ང་ཚོ་ག་ལོ་ད་དེ་འདྲའི་བརྙན་ཐུང་གི་ནང་ལ་ད་དེ་ང་ཚོ་ནམ་རྒྱུན་ལས་ཟིན་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་དམིགས་བསལ་ཞིག་གས་བཤད་མེད་རུང་། ད་ཡིན་ན་དེ་རིང་དེ་ད་ང་ཚོ་ག་ལོ་ད་དེ་འདྲའི་དེ་ད་བརྙན་ཐུང་གི་ནང་ལ་དེ་འདྲའི་སྐད་ཆ་བཤད་ཡས་དེ་ད་ང་ཚོ་གནད་དོན་ལག་ཡམ་དེ་གི་གནས་ཚུལ་དེ་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་ཡང་ཏིས་གི་ད་ཛ་དྲག་པ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ད་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་དེ་རིང་རང་ད་ང་ཚོ་སྤྱི་ཟླ་10་པ་གི་ཚེས་7། ཨ་ནི་དེ་རིང་ད་ང་ཚོ་ད་གཟའ་སྤེན་པ་གི་ཞོགས་པ་ལ་ཨ་ནི་ཡང་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་བར་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་འཕྲད་འཕྲད་འདྲ་བོ་ཞིག་གང་ལྟར་འགོ་བཙུགས་འདུག་ཨ་ནི་ད་དེ་ཆ་གང་ལྟར་དེ་དཀའ་ངལ་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་ཁོ་གཉིས་ཀྱི་བར་ལ་ཡང་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དམག་ཤོར་བ་ནང་ལྟར་གྱི་ཡང་ཁོ་གཉིས་ཡང་གང་ལྟར་དེ་རིང་གང་ལྟར་ད་དམག་ཤོར་བའི་གང་ལྟར་ད་ཉེན་ཁ་ཞེ་བོ་ཞིག་གང་ལྟར་ད་དེ་རིང་འདུག་བ་ཅིག་སླེབས་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་དེ་རིང་ད་ང་ཚོ་སྤྱི་ཟླ་10་པ་གི་ཚེས་7་ཡམ་དེ་རིང་ད་ང་ཚོ་གཟའ་སྤེན་པ་གི་ཞོགས་པ་ལ་ད་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་བར་གྱི་ད་རྙོག་དྲ་ཡིན་ན་རེད། དེ་དཀའ་ངལ་དེ་ག་འདྲ་སེ་འགོ་བཙུགས་རེད་ལབ་ན། ད་དེ་ད་ང་ཚོ་ད་ཨི་ཟི་རལ་གྱི་དེ་རིང་ང་ཚོ་ལྷོ་ཕྱོགས་ལ་ཡོད་རྒྱུ་དེ་རིང་ད་ང་ཚོ་ད་ས་ཁུལ་དེ་ད་གྷ་ཛ་ལབ་མཁན་དེ་དེ་རིང་ས་ཁུལ་ཅིག་ཡོད་བ། འོ་དེའི་ས་ཁུལ་ནང་ལ་བསྡད་མཁན་དེ་རིང་ད་ང་ཚོ་པེ་ལི་སི་ཐན་གྱི་ད་ང་ཚོ་མི་རིགས་སུ་ར་ཡང་ན་གང་ལྟར་ཁོང་ཚོ་གིས་བཙུགས་བཞག་རྒྱུ་དེ་རིང་གང་ལྟར་ད་ཚོགས་པ་གཞན་ན་ཚོ་ད་ཧ་མ་སི་ལབ་མཁན་ཚོགས་པ་ཅིག་འདུག་ཤིན་ད་དེ་གང་ཚོ་གང་ལྟར་དམག་མི་གི་དེ་རིང་གང་ལྟར་ཚོགས་པ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ཁོང་ཚོ་གིས་ནི་གང་ལྟར་ད་གང་ལྟར་ཨི་ཟི་རལ་ལ་གང་ལྟར་ལོ་ལྟར་རེ་བཞིན་གང་ལྟར་ད་དཀའ་ངལ་སྤྲད་ཡང་ན་གང་ལྟར་ལོ་ལྟར་རེ་བཞིན་གང་ལྟར་ཁོང་ཚོའི་ངོས་ནས་ད་གང་ལྟར་ཚུར་ཨི་ཟི་རལ་ལ་དེ་འདྲའི་གང་ལྟར་ད་ཕེ་བམ་སོ་ར་གང་ལྟར་མེ་ཤུགས་འཕུར་མདའ་གང་ལྟར་རྟག་པར་གང་ལྟར་གཡུག་ཡས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་གཡུག་པ་ལོ་ལྟར་གཡུག་པ་ནང་ལྟར་གྱི་ད་རང་ད་ང་ཚོ་ད་དེ་རིང་ད་གཟའ་སྤེན་པ་གི་ཞོགས་པ་ལ་ཨ་ནི་ཁོང་ཚོ་ངོས་ནས་ད་དེ་རིང་ང་ཚོ་ཨི་ཟི་རལ་གྱི་ས་ཁུལ་ཡང་དེ་རིང་ཨི་ཟི་རལ་གྱི་གྲོང་ཁྱེར་གང་ལྟར་གསུམ་བཞི་གི་ནང་ལ་ཨ་ནི་དེ་རིང་ད་ང་ཚོ་མེ་ཤུགས་འཕུར་མདའ་ཕལ་ཆེར་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཕལ་ཆེར་5000་ཙམ་ད་གང་ལྟར་གཡུག་བཞག་ལབ་རེད་བ། ཨ་ནི་ད་དེ་ཡང་ད་ཕལ་ཆེར་ད་སྐར་མ་ཕལ་ཆེར་20་30་ནང་ལ་ཨ་ནི་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཞིག་གང་ལྟར་ད་ཚུར་ད་ཨི་ཟི་རལ་གྱི་དེ་རིང་ས་ཁུལ་ཙམ་གཡུག་བཞག་ལབ་རེད་བ། ཨ་ནི་ད་དེ་ཡང་གང་ལྟར་ས་ཁུལ་ལ་ཡོད་པ་ཞིག་ཏིག་ཙམ་ང་ཚོ་ཨི་ཟི་རལ་གྱི་གྲོང་ཁྱེར་གལ་ཆེ་ད་ཏེལ་ཨ་བིབ་ལབ་མཁན་དེ་གཅིག་རེད། ཨ་ནི་དེ་མཉམ་དུ་ད་ཇུ་རི་སི་ལམ། ཨ་ནི་དེ་མཉམ་དུ་ད་ར་ན་ན་ལབ་མཁན་དེ་རིགས་ས་ཁུལ་འདུག་བ། འོ་དེ་ཚོ་ནང་ལ་ད་གང་ལྟར་ཁོང་ཚོ་ཡིས་མེ་ཤུགས་འཕུར་མདའ་བསྡོམས་པས་ཨ་ནི་གང་ལྟར་5000་ཙམ་གང་ལྟར་ཅིག་གཡུག་རེད་བ། གཡུག་རེད་བ། ཨ་ནི་ད་མེ་ཤུགས་འཕུར་མདའ་5000་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ད་ང་ཚོ་ཨི་ཟི་རལ་དང་ད་གྷ་ཟ་ལབ་མཁན་དེ་བར་ཡང་ཕེ་ཁོ་ཚོ་ཡིས་ད་དེ་འདྲའི་ས་མཚམས་དེ་རིགས་ཀྱི་ད་གང་ལྟར་ཕེ་ད་བོ་ང་ཚོ་ཨི་ཟི་རལ་བོ་ཌར་ལབ་དེ་ས་མཚམས་རེད་བ། འོ་དེ་ཚོ་ནང་ཁོང་ཚོ་ངོས་ནས་གང་ལྟར་ད་ཚུར་ཤུགས་ཆེ་བོ་ཞིག་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ནས་གང་ལྟར་འཛིང་ཡོད་དེ་འདྲའི་གནས་ཚུལ་རེད་བ། ཨ་ནི་ད་འཛིང་ཡ་ཙམ་མ་ཟད་ཨ་ནི་ཁོང་ཚོ་ངོས་ནས་ཕེ་ནང་གང་ལྟར་ཡོད་རྒྱུ་དེ་འདྲའི་ཨི་ཟི་རལ་དམག་མི་ག་ལ་གང་འཚམ་བསད་ཡིན་ཟེར་བ། ཨ་ནི་དམག་མི་བསད་པ་ཙམ་མ་ཟད་ཨ་ནི་ད་དེ་འདྲའི་གང་ལྟར་ཨི་ཟི་རལ་གྱི་དམག་མི་བེད་སྤྱོད་བྱས་དེ་རེད། ད་ང་ཚོ་ཊེང་གི་ཟེར་བ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་དམག་མི་ཕར་དབོར་མཁན་གྱི་མོ་ཊ་ཡོད་རེད་བ། འོ་དེ་འདྲ་ག་ལ་གང་འཚམ་ཁོང་ཚོ་གིས་འཕྲོག་ཡིན་ལབ་མཁན་དེ་འདྲའི་གང་ལྟར་ཕེ་ད་བརྙན་ཐུང་གི་ཟེར་བ་མང་པོ་ཞེ་པོ་ཞིག་ད་ལྟ་ང་ཚོ་ད་ཧ་མ་སི་ལབ་མཁན་གྱི་ཚོགས་པ་དེ་མར་གང་ལྟར་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་དེ་རིང་ད་ལྟ་ང་ཚོ་ཞོགས་པ་དེ་ད་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་ད་འཛིང་སྟངས་ཡང་མ་ཚུར་ཨི་ཟི་རལ་ལ་ཁོང་ཚོ་གི་དཀའ་ངལ་སྤྲད་སྟངས་ཅིག་ཡོད་བ། འོ་ད་དེ་ཧང་སང་ཚད་ལས་བརྒལ་བ་རེད། གང་ལྟར་ཁོང་ཚོ་ཅིག་བྱས་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་བྱས་དེ་ད་སྔོན་མ་བྱེད་སྟངས་ཚོ་དང་མ་འདྲ་བ་ཏིག་གང་ལྟར་དཔེ་ག་ལོ་ད་ང་ཚོ་ཚད་གཞི་དང་མ་སོང་ན་ཞེ་པོ་ཞིག་གང་ལྟར་མཐོ་བོ་ཞིག་གང་ནས་ཁོང་ཚོ་ཅིག་བྱས་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕེ་ནང་ལ་ད་གནས་ཚུལ་ཁྱོན་ཡོངས་ནས་ཞེ་པོ་ཛ་དྲག་པོ་ཆགས་རེད་བ། ཨ་ནི་ཛ་དྲག་པོ་ཆགས་ཙམ་མ་ཟད་ད་མཐའ་མ་གང་ལྟར་དམག་ཤོར་ཡས་གང་ལྟར་ཉེན་ཁ་སླེབས་ཚར། ད་དེ་ཉེན་ཁ་ག་འདྲ་སླེབས་ཟེར་ན་ད་དཔེར་ན་ད་ད་རང་ཞོགས་པ་ད་ང་ཚོ་ག་རེ་ཟེར་ན་དེ་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་དེ་དཀའ་ངལ་དེ་སྤྲད་ཚར་རྗེས་ད་ག་རང་ད་ང་ཚོ་ཨི་ཟི་རལ་གྱི་ད་སྲིད་བློན་ད་བེན་ཇ་མིན་ནེ་ཐན་ཡ་ཧུ་རེད་བ། ཨ་ནི་ཁོ་གི་ངོས་ནས་ལམ་སང་ད་ཨི་ཟི་རལ་གྱི་དེ་རེད་ད་བདེ་སྲུང་གི་གང་ལྟར་མཐོ་རིམ་དཔོན་རིགས་ཚང་མ་ཚུར་རྦད་དེ་བསྐོངས་བྱས་དེ་འདྲ་གི་ད་ཛ་དྲག་གི་ཚོགས་འདུ་གལ་ཆེ་བོ་ཞིག་སོང་ར་བ། ཨ་ནི་འདི་གི་ཚོགས་འདུ་ཚོགས་ཚར་རྗེས་ད་ག་རང་ལ་ད་བེན་ཇ་མིན་ནེ་ཐན་ཡ་ཧུ་ངོས་ནས་མར་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ག་རེ་བྱས་ལབ་ན་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ཨི་ཟི་རལ་ལབ་མཁན་གྱི་རྒྱལ་ཁབ་དེ་ད་ག་ལ་ད་དམག་ནང་ལ་འཛུལ་ཚར་ཡིན་ལ། ད་ང་ཚོ་State of Israel is ད་ག་ལ་ད་ང་ཚོ་at war ལབ་རེད་བ། འོ་དེ་འདྲའི་ག་ད་ཕེ་ཁོ་རང་གི་གསལ་བསྒྲགས་གལ་ཆེ་བོ་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་དེ་མཉམ་དུ་ཁོ་རང་གི་དེ་རིང་རྦད་དེ་འགྲེལ་བཤད་དཔེ་གསལ་བོ་རྒྱག་གསལ་བོ་ག་རེ་རྒྱག་ཟེར་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཕར་གང་ལྟར་ཧ་མ་སི་ལ་འཛིང་ཡས་དེ་ད་ག་སེ་ང་ཚོ་དམག་མི་ཚོགས་པ་ཁ་ཤས་བཏང་ནས་ཕེ་ཡིན་ན་ལས་འགན་ཅིག་སྒྲུབ་ག་དེ་འདྲ་གས་བཏང་མེད་ཟེར་བ། ཨ་ནི་དེ་ལས་ཡང་ཞེད་སྣང་ཚ་དེ་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ད་ཨི་ཟི་རལ་ལབ་མཁན་དེ་རྦད་དེ་གཙང་མ་གཙང་རྐྱང་གང་ལྟར་དམག་ནང་ལ་འཛུལ་ཚར་ར། ཡང་མིན་ན་གང་ལྟར་ཧ་མ་སི་ལ་དམག་ཁོ་རང་ཕར་རྒྱག་གི་ཡོད་ལབ་མཁན་དེ་འདྲ་གང་ལྟར་ཕེ་ཁོ་རང་གི་གསལ་བོ་གསལ་རྐྱང་ཅིག་གང་ལྟར་ལབ་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ད་ལྟའི་ཆར་གང་ལྟར་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་གང་ལྟར་ད་དེ་འདྲ་ག་ལ་པེ་ལི་སི་ཐན་ལ་གང་ལྟར་ཕེ་ཡ་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་འདྲ་ད་ཧ་མ་སི་ལབ་མཁན་དམག་མི་ཚོགས་པ་གཉིས་བར་ལ་ག་ལ་གང་འཚམ་ད་དམག་ཤོར་རྒྱུ་འདྲ་ཆགས་ཡོད་འདུག་བ། ཨ་ནི་ད་དེ་ཆགས་པ་ཙམ་མ་ཟད་ཨ་ནི་ད་དེ་གི་རྗེས་ལ་ད་རུང་གནས་ཚུལ་ཞེད་སྣང་ཚ་བོ་ག་རེ་ཡིན་མིན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཡོད་འདུག་བ། ད་སྤྱིར་བཏང་ད་ད་རང་ཞོགས་པ་ད་དེ་ད་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་དེ་འདྲ་གི་ད་ག་ལ་ང་ཚོ་མེ་ཤུགས་འཕུར་མདའ་གཡུག་པ་དང་གང་ལྟར་ཕེ་ནང་ལ་ཁོང་ཚོ་ཞེད་སྣང་ཚ་བོ་ཞེ་པོ་བྱས་སོང་བ། ཨ་ནི་དེ་བྱས་ཚར་རྗེས་ད་ག་རང་ད་ལམ་སང་ཨི་ཟི་རལ་གྱི་ངོས་ནས་ལམ་སང་ཕར་ད་ཧ་མ་སི་བསྡད་ས་གི་དེ་རིང་གྷ་ཟ་ལབ་མཁན་ས་ཁུལ་དེ་ལ་ཕར་ད་དེ་འདྲའི་ དམག་གི་གནམ་གྲུ་བཏང་ཡ་ཡིན་ན་རེད། ཕ་ག་ད་མེ་ཤུགས་འཕུར་མདའ་དེ་བཏང་བྱས་ག་ད་ག་ལ་གང་འཚམ་ཕི་ན་གཏོར་སྐྱོན་བཏང་ཡ་ག་ལ་གང་འཚམ་ཕི་དཀའ་ངལ་སྤྲད་ཤེས་རོགས། དཔེར་ན་ཕི་ན་ལ་སྨན་ཁང་དེ་ར་གཏོར་ཡོད་སོ་དང་ད་ཕི་ན་ལ་ག་ལ་གང་འཚམ་ཅིག་གང་ད་ཅིག་བྱས་ཤེས་རོགས། ཨ་ནི་དེ་བྱེད་དགོས་ཙམ་མ་ཟད་ད་ལྟ་ག་རེ་ཟེར་ད་དེ་ཨི་ཟི་རལ་གྱི་ངོས་ནས་ཕ་ད་ལྟ་ད་ང་ཚོ་དེ་པེ་ལེ་སི་ཐན་ལ་ད་ལྟ་ཧ་མ་སི་དང་གྷ་ཟ་དེ་ལ་གཏོར་སྐྱོན་བཏང་ཡ་དེ་ལ་ཁོང་ཚོ་དེ་ལ་ད་ང་ཚོ་གང་ལྟར། Operation Iron Storm འདྲ་ལབ་ཀྱི་འདུག Operation Iron Storm ལབ་ཀྱི་སྐབས་སུ་ད་སྤྱིར་བཏང་ད་ང་ཚོ་Operation ལབ་ཀྱི་སྐབས་སུ་ང་བོད་སྐད་ལ་ཕར་ཏག་ཏག་གས་བསྒྱུར་ཐུབ་མི་འདུག་ར། ད་སྤྱིར་བཏང་ང་ཚོ་ད་ཚིག་རིང་པོ་བ་ནས་བཤད་པ་ན་ཕལ་ཆེར་ད་དམག་མི་སྦྱོང་བརྡར་ཁ་ཤས་བཏང་དེ་འདྲའི་ཕར་ལས་འགན་ཞིག་སྒྲུབ་པ་བཏང་ལ་རེད་བ། འོ་དེ་ནང་ད་དེ་འདྲའི་གང་ལྟར་ད་བས་ཁོང་ཚོ་ཡི་གང་ལྟར་ལས་འགན་ཞིག་བས་དེ་ཁོ་ཚོ་ལ་འགན་དེ་བྱས་ནས་ཕར་གཏོར་བརྒལ་བཏང་ལ་རེད་བ། འོ་དེ་ནང་ལྟར་གྱི་ད་དཔེར་ན་དེ་རིང་ཞོགས་པ་ད་ཨི་ཟི་རལ་གྱི་གང་ལྟར་དེ་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་གཏོར་བའི་དེ་མིན་ལ་ཁོང་ཚོ་དེ་ག་རེ་ཡིན་ལབ་ན་ཡང་དེ་ལྟར་ཁོང་ཚོ་ཧ་མ་སི་གི་འགྲེལ་བཤད་ག་རེ་རྒྱག་འདི་ལ་ང་ཚོ་ད་དེ། Al Aqsa Flood Operation ལ། Al Aqsa Flood Operation ལ་ཡི་སྐབས་སུ་ད་གང་ལྟར་དེ་འདྲའི་གི་གང་ལྟར་ད་ཁོང་ཚོ་ཡི་ཕའི་དམིགས་ཡུལ་དང་འཆར་གཞི་ཅིག་ལ་གཞིགས་བྱས་ཨ་ནི་ཚུར་ཨི་ཟི་རལ་ལ་ད་གང་ལྟར་གཏོར་སྐྱོན་བཏང་ཡ་ཡིན་ན་རེད། གང་ལྟར་ཚུར་ཨི་ཟི་རལ་ལ་གང་ལྟར་དམག་དེ་རྒྱག་པ་ཡིན། གང་ལྟར་དེ་འདྲའི་གང་ལྟར་ཕའི་ཁོང་ཚོ་ཡི་ད་འགྲེལ་བཤད་ཅིག་གང་ལྟར་རྒྱག་ཡ་ཆེད་དུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་བས་ད་ལྟ་ཨི་ཟི་རལ་དང་ཨ་ནི་ད་ལྟ་ཨི་ཟི་རལ་གྱི་ད་ལྷོ་ཕྱོགས་ལ་ཡོད་རྒྱུ་ད་ལྟ་ད། གྷ་ཟ་ནང་ལ་དེ་ཉིད་དེ་འདྲ་ཧ་མ་སི་གཉིས་བར་ལ་ད་ཞེ་པོ་ཅིག་གང་ལྟར་འཛིང་རེས་ཐུག་པའི་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་རོ། ཨ་ནི་དེ་ཙམ་མ་ཡིན་པ་ད་དཔེར་ན་ད་དེ་རིང་དུ་བ་རང་ད་ང་ཚོ་ད་ལྟ་བའི་ཧ་མ་སི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་བའི་གཞུང་འགྲོ་ཡང་ན་ཁོང་ཚོ་གི་གཞུང་གི་དེ་རེད། ད་གང་ལྟར་ཚོགས་པ་ཡི་མགྲིན་ཚབ་ཡོད་རེད་བ། ཨ་ནི་ཁོ་གི་ངོས་ནས་སྐད་ཆ་ག་རེ་བཤད་འདུག་ལབ་ན། ཨ་ནི་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ང་ཚོ་གི་ཚོགས་པ་དེ་ངོས་ནས་ཚུར་ཨི་ཟི་རལ་ལ་དེ་འདྲའི་དཀའ་ངལ་སྤྲད་ད་ཨི་ཟི་རལ་ལ་དེ་འདྲ་མ་འདྲ་བྱས་དེ་གང་ལྟར་བྱེད་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་དེ་ནས་གང་ལྟར་པེ་ལི་སི་ཐན་གྱི་མི་ལ་བརྙས་བཅོས་ཞེ་པོ་ཞིག་གང་ལྟར་བཏང་གི་འདུག་ཟེར་བ། ད་དེ་བརྙས་བཅོས་བཏང་ཡ་དང་དང་པོ་དེ་ལ་གང་ལྟར་པེ་ལི་སི་ཐན་གྱི་ཡིན་རྒྱུ་གི་ས་ཆ་མང་པོ་ཞེ་པོ་ཞིག་གང་ལྟར་ད་ཁྲིམས་མེད་ལུགས་མེད་ཐོག་ནས་ཟ་གི་འདུག་ཟེར་བ། ཨ་ནི་དེ་ཟ་བ་ཙམ་མ་ཟད་ཨ་ནི་ད་ལྟ་པེ་ལི་སི་ཐན་གྱི་ཡིན་རྒྱུ་གི་ས་ཆ་མང་པོ་ཞེ་པོ་ཞིག་ལ་ཨ་ནི་ཨི་ཟི་རལ་གྱི་དེ་བས་དེ་ཁང་པ་བས་དེ་འདྲ་མ་འདྲ་བརྒྱབ། དེ་ནས་ཨི་ཟི་རལ་གྱི་མི་རིགས་གང་ལྟར་ད་ཕེ་གང་ལྟར་གནས་ཆགས་རུ་བཅུག་འདུག་ཟེར་དེ་འདྲ་རེད་བ། འོ་དེ་འདྲའི་གི་ད་གནས་སྟངས་དང་དེ་འདྲའི་གང་ལྟར་ཕེ་ད། དཀའ་ངལ་ཅིག་ལ་གཞིགས་བྱས་ཨ་ནི་ཁོང་ཚོའི་ངོས་ནས་ད་དེའི་བྱེད་སྟངས་དེ་བཀག་ཡ་ཡང་མིན་དེའི་བྱེད་སྟངས་དེ་གང་ལྟར་ད་ཁ་ལོ་ད་ཕེ་གང་ལྟར་མུ་མཐུད་འགྲོ་མ་བཅུག་ཡ་ཞིག་ཨ་ནི་ཁོང་ཚོ་དེ་བྱས་པ་ཡིན། ད་ཏག་ཏག་དེ་རིང་ཞོགས་པ་གང་ལྟར་ཁོང་ཚོ་ཡིས་ད་དེ་གང་ལྟར་དམག་དེ་ཚུར་ཨི་ཟི་རལ་ལ་རྒྱག་པ་ཡིན་ལབ་ནས་དེ་འདྲའི་གང་ལྟར་ཕེ་ཁོང་ཚོས་འགྲེལ་བཤད་ཅིག་རྒྱག་གི་འདུག་བ། ཨ་ནི་འདི་གི་འགྲེལ་བཤད་དེ་ཡང་རྦད་དེ་ཚང་མ་མ་རེད། དེ་ལ་གས་ལ་ཡས་མ་རེད། ད་དེ་ཡང་སྤྱིར་བཏང་ད་ང་ཚོ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་ད་སྤྱིར་བཏང་ཕར་1940་ཙམ་མ་འགོ་ཚུགས་སླེབས་རེད་བ། ཨ་ནི་དེ་བཙུགས་པ་ནས་བཟུང་བྱས་གང་ལྟར་ཁོ་གཉིས་བར་ལ་དམག་ཡང་ཞེ་པོ་བརྒྱབ་རེད་བ། ཨ་ནི་ཁོ་གཉིས་དམག་བརྒྱབ་པ་ཙམ་མ་ཟད་ཨ་ནི་ད་ལྟ་པེ་ལི་སི་ཐན་ལ་དེར་རོགས་པ་བྱེད་མཁན་དེ་རིགས་ཁ་ཆེ་ལུང་པ་ཚོ་ངོས་ནས་གང་ལྟར་ཨི་ཟི་རལ་ལ་དམག་ཞེ་པོ་བརྒྱབ། ད་དེ་གར་སང་ད་ལྟ་པེ་ལི་སི་ཐན་དེ་ཁོ་ཁ་ཆེ་གི་མི་རིགས་སོང་ཙང་ཨ་ནི་ཡང་ཁ་ཆེ་ཚང་མ་དཔུང་སོ་ལ་སྒྲིག་བྱས་གང་ལྟར་དམག་ཞེ་པོ་བརྒྱབ་རེད་བ། ཨ་ནི་དམག་དེ་བརྒྱབ་པ་ནས་བཟུང་བྱས་གང་ལྟར་དམག་མང་ཆེ་བ་ནང་རྒྱལ་ཁ་ཚང་ད་གང་ལྟར་མང་ཆེ་བ་ཚང་མ་ར་རེད། གང་ལྟར་རྒྱལ་ཁ་དེ་ཨི་ཟི་རལ་ཐོབ་རེད་བ། ཨ་ནི་ཨི་ཟི་རལ་རྒྱལ་ཁ་ཐོབ་པ་ཙམ་མ་ཟད་ཨ་ནི་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་པེ་ལི་སི་ཐན་གྱི་ས་ཆ་ཟ་ཡ་ཡང་མིན་ན་གང་ལྟར་པེ་ལི་སི་ཐན་ལ་བདག་སྐྱོང་གང་ལྟར་ད་དེ་རིང་ས་ཁུལ་མང་པོ་ཞེ་པོ་ཅིག་ཁོང་ཚོ་གིས་ད་པེ་ལི་སི་ཐན་གྱི་ཨི་ཟི་རལ་གྱིས་ཟ་གི་རེད། དེ་བདེན་པ་བདེན་ཉག་དེ་ང་ཚོ་ཕེ་གས་མ་རེད་ལབ་ཡ་དེ་ར་གས་ཡ་མ་རེད་བ། ད་དེ་ཡང་རྡོག་རྡོག་བཤད་ནས་ད་སྔོན་མ་ད་1900་ཕལ་ཆེར་ད་ལྟ་47་དེ་འདྲ་ཅིག་སྐབས་ཚོ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ད་དེ་འདྲའི་གང་ལྟར་ཕེ་ཁར་སང་ང་ཚོ་དེ་འདྲའི་ད་ལྟ་པེ་ལི་སི་ཐན་དང་ད་ལྟ་ཨི་ཟི་རལ་ལ་ཉེ་དེ་གཉིས་བར་ལ་དེ་འདྲའི་གང་ལྟར་ཕེ་ད་ཁོང་ཚོ་ཡི་ས་ཆ་གི་ཆགས་ཁར་ས་ཆ་གི་དེ་རིགས་ད་ང་ཚོ་ཕར་ཚུར་ད་ཁོ་རང་ཚོ་ད་ས་ཆ་གཅིག་ལ་ས་ཆ་དེ་འདྲ་ད་གཅིག་ལ་དེ་འདྲ་ཅིག་དགོས་ལ་རེད་བ། འོ་དེ་འདྲའི་སྐབས་ལ་ཁོང་ཚོ་ཕེ་ས་མཚམས་ཅིག་འཐེན་རེད་བ། འདི་ས་མཚམས་དེ་ལ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨ་ནི་two state solution ལ་two state solution ལབ་སྐབས་སུ་ཨ་ནི་འདི་ས་ཁུལ་འདི་ལ་ད་དུང་དེ་ན་རྒྱལ་ཁབ་གཉིས་ཡིན་ལ། ད་ལྟ་པེ་ལི་སི་ཐན་དང་ད་ལྟ་འདི་གར་ས་ཨི་ཟི་རལ་གཉིས་ཆ་ཡོད་དེ་འདྲའི་གང་ལྟར་ཕེ་ཅིག་ཁོང་ཚོ་གི་ཐིག་ཅིག་འཐེན་རེད་བ། འདི་ཐིག་འཐེན་ན་འདི་ཐིག་དེ་ལ་ད་ལྟ་པེ་ལི་སི་ཐན་གྱི་གང་ལྟར་རྒྱབ་སྐྱོར་སོགས་དང་དེ་ལ་གང་ལྟར་ངོས་ལེན་མ་བྱས་དེ་དམག་མང་པོ་བརྒྱབ་རེད་བ། ཨ་ནི་དམག་རྒྱག་སྐབས་སུ་ངས་ད་ལྟ་ནས་ལ་བཤད་པ་ན་ད་གི་དམག་རྟག་པར་ཨི་ཟི་རལ་ཐོབ་རེད་བ། འོ་དེ་འདྲ་སོང་ཨ་ནི་ཨི་ཟི་རལ་གྱི་ངོས་ནས་ད་ཟ་ཡོད་རེད། འགོ་ནས་འགོ་ནས་ས་ཆ་ད་ད་ལྟའི་ཆ་ལ་བས་དེ་པེ་ལི་སི་ཐན་ལ་ས་ཆ་ཞེ་དྲག་ལྷག་ཡོད་མ་རེད། དཔེར་ན་ད་ལྟའི་ཆ་ལ་དཔེར་ན་ཁ་སང་ང་ཚོ་གྷ་ཟ་ནང་ལ་ད་ག་ལ་གང་འཚམ་ཅིག་ཡོད་སོང་། ཨ་ནི་དེ་ནས་ཚུར་ན་ད་ལྟ་ཇུ་རུ་སི་ལེམ་ད་ང་ཚོ་ད་ལྟ་ཁ་ས་དེ་ཕལ་ཆེར་ཨི་སི་ཊི་ད་ལྟ་ཝེ་སི་ཊི་གཅིག་ད་ལྟ་པེ་ལི་སི་ཐན་འོག་ལ་རེད་བ། ཨ་ནི་དེ་ནས་ད་ཝེ་སི་བེང་ལ་ཉེ་ཅིག་རེད་བ། འོ་དེ་ཚོ་མ་ད་མང་ཆེ་བ་ཞིག་གང་ལྟར་པེ་ལི་སི་ཐན་གྱི་ཨི་ཟི་རལ་གྱི་ངོས་ནས་ཟ་ཚར་རྒྱུ་ར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ཁོང་ཚོ་ད་གང་ལྟར་མ་དགའ་བ་ཡང་མིན་དེ་ལ་གང་ལྟར་ཁོང་ཚོ་རྩ་བ་ཉིད་ནས་གང་ལྟར་དེ་རིགས་ཀྱི་ད་གང་ལྟར་ད་དད་པ་བཟོ་རྒྱུ་ཡ་མ་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་ཡིས་དེ་བྱས་ན་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ལ་ཡང་གལ་ཆེ་ཤོས་དེ་ད་ལྟའི་ཆ་ལ་ཕེ་ཡང་ད་ང་ཚོ་ཨི་ཟི་རལ་ནང་ཡོད་རྒྱུ་གི་གཞུང་དེ་ཏིག་ལྟ་བ་དྲག་པོ་ཡང་མ་ཏིག་གང་ལྟར་ང་ཚོ་ཁ་ལོ་ད་གང་ལྟར་ཏིག་ཞེད་སྣང་ཚ་བོ་ཞིག་བརྩིས་བསྡད་ཀྱི་ཡོད། ད་དེ་དཔེར་ན་ད་ང་ཚོ་ད་ལྟ་གི་གཞུང་འཛིན་པ་ད་ལྟ་ང་ཚོ་སྲིད་བློན་ནང་ད་བེན་ཇ་མིན་ནེ་ཐན་ཡ་ཧུ་འདྲ་ཆ་བཞག་ན་སྔོན་མ་རང་ནས་ཨི་ཟི་རལ་ནང་ཁོས་ཕལ་ཆེར་ལོ་10་15་དེར་ཨི་ཟི་རལ་གྱི་སྲིད་བློན་ཆེན་སླེབས་རེད་བ། ཨ་ནི་དེའི་རྗེས་ལ་ན་ནིང་ད་ལྟ་2020་གི་སྐབས་སུ་ཁོ་སྲིད་བློན་ཤོར་རྗེས་ཨ་ནི་ད་ཆབ་སྲིད་ཚོགས་པ་གཉིས་སླེབས་ཏེ་ཡིན་ན་ཡང་ཁོ་གཉིས་འགོ་ནས་ཤོར་རྗེས་ཨ་ནི་འགོ་ནས་ད་ལྟ་ཨི་ཟི་རལ་གྱི་ད་ལྟ་གི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ད་ཨི་ཟི་རལ་གྱི་སྲིད་བློན་འགོ་ནས་བཅར་བ། འོ་དེ་འདྲ་སོང་ཙང་ཨ་ནི་བེན་ཇ་མིན་ནེ་ཐན་ཡ་ཧུ་ཁོ་རང་ལྟ་བ་དྲག་པོ་ཡོད་ཙང་མ་ཟད་ཨ་ནི་ཁོ་རང་གི་ཕེ་ད་འོག་ལ་ལས་ཀ་བྱེད་མཁན་སྲིད་བློན་དང་ཁོང་ཚོ་མང་པོ་ཁ་སང་ཚོ་དེ་འདྲའི་ད་དཀའ་ལས་མང་པོ་ཞེ་པོ་ཞིག་དཔེ་ལྟ་བ་དྲག་པོ་དེ་རིང་ལ་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ནས་ད་རྡོག་རྡོག་བཤད་ན་གང་ལྟར་ད་ལྟ་གི་ཨི་ཟི་རལ་གྱི་དེ་ང་ཚོ་གཞུང་དེ་ངོས་ནས་གང་ལྟར་ད་པེ་ལི་སི་ཐན་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད། དེ་རིང་གང་ལྟར་ཕེ་ཅིག་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཐོན་བསྡད་ཡོད་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ནས་ད་ལྟའི་ཆ་ལ་གང་ལྟར་ ཁོ་ཚོ་ངོས་ནས་དེ་ལ་དགྲ་ཤ་དེ་ལ་ཁས་ལེན་སློག་པ་དེ་འདྲ་ཞིག་བྱས་པ་ཡིན། ད་ལྟའི་ཆ་ལ་གང་ལྟར་དེ་འདྲ་ཞིག་ད་ཧ་མ་སི་ངོས་ནས་དེ་འདྲ་འགྲེལ་བཤད་ཅིག་རྒྱག་ཡ་ཞིག་ཆགས་བསྡད་འདུག་ཨོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ཕེ་ད་དེ་འདྲའི་གནས་ཚུལ་དེ་ཛ་དྲག་པོ་ཆགས་འདུག་ཨ། དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་ཧ་མ་སི་གི་ངོས་ནས་ཚུར་ཨི་ཟི་རལ་ལ་གང་ལྟར་ཁོ་རང་ཚོས་མེ་ཤུགས་འཕུར་མདའ་གཡུག་ཡ་ཙམ་མེ་ཤུགས་འཕུར་མདའ་གཡུག་ཨ་ནི་ཁོ་རང་ཚོ་འཛིང་ཡ་ཙམ་མ་ཟད་ད་ལྟའི་ཆར་གང་ལྟར་ཁོ་ཚོ་ངོས་ནས་ད་ལྟ་ཧ་མ་སི་ཙམ་མ་ཡིན་པ་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་གྱི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་ལེ་པེ་ནན་ལབ་མཁན་རེད་བ། འོ་དེའི་ནང་ལ་ཡང་ཏིས་དེ་རེད། ད་ང་ཚོ་ཡང་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཧེ་སི་བོ་ལ་ལབ་མཁན་ཞིག་ཡོད་རེད་བ། འོ་ཁོང་ཚོ་ལ་ད་པའི་ད་རང་ཞོགས་པ་ལ་ཁོང་ཚོ་ཡོད་པའི་དེ་ལམ་སང་རེ་སྐུལ་བྱས། རེ་སྐུལ་ག་རེ་བྱས་ཟེར་ན་ད་གང་ལྟར་ད་ལྟ་དེ་ཚོ་ལ་ད། གང་ལྟར་ང་ཚོ་ཧ་མ་སི་གི་འཛིང་ང་ནང་ལྟར་གྱི་ཨ་ནི་ང་ཚོ་ཧ་མ་སི་ལ་རྒྱབ་སྐྱོར་བྱས་ན་རོགས་པ་བྱེད་མཁན་ཚང་མ་ཡི་ད་མཉམ་རུབ་ཡར་མཉམ་པོ་མཉམ་ད་ག་ལོ་ད་མཉམ་རུབ་ཀྱི་ཐོག་ནས་ལངས་རོགས་བྱེད་གང་ལྟར་ཕེ་རེ་སྐུལ་ཞུས་རེད་བ། འོ་དེ་ཤུལ་ལ་རྡོག་རྡོག་བཤད་ན་ད་གྷ་ཟ་ནང་ལ་ཡོད་རྒྱུ་གི་ཧ་མ་སི་དང་ཨ་ནི་ད་ལྟ་ལེ་པ་ནན་ལ་ཡོད་རྒྱུ་ཧ་སི་བོ་ལ་གཉིས་དེ་སྔོན་མ་རང་ནས་འབྲེལ་བ་ཡག་པོ་ཡོད་རེད། ཨ་ནི་ཁོ་གཉིས་གང་ལྟར་དེ་ཕར་ཚུར་གང་ལྟར་དེ་ག་རེ་ཟེར་ང་ཚོ་གང་ལྟར་ད་ཚོགས་པ་དང་མ་སོང་ན་གང་ལྟར་ཞེ་པོ་ཅིག་གང་ལྟར་ཉེ་བོ་ཡོད་དེ་ཚོགས་པ་ཆེ་རུ་བ། ཨ་ནི་དེ་མཉམ་དུ་རྡོག་རྡོག་བཤད་ན་ད་ལེ་པ་ནན་ལ་ཡོད་རྒྱུ་གི་ཧ་སི་བོ་ལ་དང་ད་ལྟ་གྷ་ཟ་ནང་ལ་ཡོད་རྒྱུ་གི་ཧ་མ་སི་གཉིས་ཆ་ལ་རོགས་པ་ཤུགས་ཆེ་ཆེ་ད་ལྟ་འདི་བྱས་ཏེ་ང་ཚོ་ག་རེ་ཟེར་དེ་ཨི་རན་གྱི་ད་ལྟ་ཅིག་བྱེད་དེ་རེད་བ། འོ་དེ་ནས་གནས་ཚུལ་བཤད་ཨ་ནི་ཁོ་གཉིས་གང་ལྟར་ད་གང་ལྟར་སྔོན་མ་རང་ནས་ཉེ་བོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་རང་ཞོགས་པ་ད་ཧ་མ་སི་ངོས་ནས་ལམ་སང་ཧ་སི་བོ་ལ་དེ་འདྲ་གི་རེ་བ་འདྲ་བོ་ཞུས་ཤག་རེད་བ། ད་ཡིན་ན་ད་ཧ་སི་བོ་ལ་གི་ངོས་ནས་དེ་ལ་རེ་བ་ཞུས་དུས་ལ་ཕར་ལན་ག་རེ་བརྒྱབ་འདུག་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཧ་སི་བོ་ལ་གི་ངོས་ནས་རྦད་དེ་ད། ཕའི་དངོས་གནས་ཚུལ་གྱི་ད་ཕན་ད་ས་གནས་ས་ཐོག་ལ་གང་ལྟར་ཕའི་འགྱུར་བ་ག་རེ་ག་རེ་འགྲོ་བསྡད་མེད། ས་གནས་ས་ཐོག་ལ་གནས་སྟངས་ག་རེ་ག་རེ་ཡོད་མེད་ལ་ང་ཚོ་ལྟ་བསྡད་ཟེར་བ། ཨ་ནི་དེ་གནས་སྟངས་ལ་གཞིགས་བྱས་ནི་ཁོ་ཚོ་ངོས་ནས་ཅིག་བྱེད་ཀྱིན་འདུག་དེ་འདྲའི་གང་ལྟར་མ་གཏོགས་ཡང་རྦད་དེ་ད་ལྟ་ཧ་མ་སི་གི་རོགས་རེ་སྐུལ་ཞུས་པ་ནང་གི་རྦད་ལམ་སང་འགྲོ་ཡིན་དེ་འདྲ་ད་གལ་ཅིག་ལབ་མི་འདུག་བ། ཨ་ནི་དམིགས་སུ་བཀར་ཚེ་གལ་སྲིད་ད་ལྟ་ཧེ་སི་བོ་ལ་འདྲ་བོ་ཞིག་ད་ད་ལན་གྱི་དམག་དེ་ནང་འཛུལ་བ་ཡིན་ན་ཨ་ནི་དེ་གི་ཤུགས་ལ་ཡང་དེ་ཨི་ཟི་རལ་ལ་དཀའ་ངལ་འཕྲད་དེ་ཉེན་ཁ་ཡོད་ལ། ད་དེ་ག་རེ་ཟེར་ན་ག་ད་ད་ལྟའི་ཆར་ད་ད་ལྟ་ཧེ་ཁ་ས་དེ་ལེ་པ་ནན་ལ་ཡོད་རྒྱུ་ཧ་སི་བོ་ལ་དེ་ད་སྔོན་མ་དང་མ་ར་ཏིས་གང་ད་མཚོན་ཆ་དང་གང་ཅི་ཐད་ནས་ཞེ་པོ་ཡར་རྒྱས་འགྲོ་སོང་། དཔེར་ན་ད་སྔོན་མ་2006ཙམ་ནས་གང་ད་ཁོང་ཚོ་ཞེ་པོ་ཡར་རྒྱས་བཏང་ལ་བ། ཨ་ནི་ད་དཔེར་ན་ཆ་ནས་ད་ལྟའི་ཆར་ད་ཧེ་སི་བོ་ལ་ལ་དཔེར་ན་ཏིས་མཚོན་ཆ་ཞེ་ནང་སོ་ཕ་དེ་ཕ་བ་དེ་བེམ་ལ་ཏག་ཏག་འཁེལ་ཐུབ་མེད་དེ་རིང་ང་ཚོ་ད་ཏིས་མེ་ཤུགས་འཕུར་མདའ་ཡང་མ་དེ་རིང་བམ་ཞེ་ནང་སོ་ད་ཡོད་ལ་བ། འོ་དེ་འདྲ་སོང་ཙང་ཨ་ནི་ཧེ་སི་བོ་ལ་འཛུལ་ན་ཡང་ཏིས་གང་ད་ཨི་ཟི་རལ་ལ་དཀའ་ངལ་ཅིག་འཕྲད་ཆེད་དུ་བ། ཨ་ནི་དེ་གི་ཤུགས་ལ་གང་ད་རྡོག་རྡོག་བཤད་ན་ད་ཨི་ཟི་རལ་དེ་ཡང་ཕྱོགས་མང་པོ་ལ་གང་ད་ད་དམག་རྒྱག་ག་འགྲོ་གི་ཉེ་དེ་འདྲའི་ག་ད་ད་གནས་སྟངས་འདྲ་བོ་ཅིག་གང་ད་ཅིག་ཆགས་ཀྱི་འདུག་ར། ད་ཡིན་ན་ད་ང་ཚོ་ཧེ་སི་བོ་ལ་དེ་ད་ཡང་ད་ཧེ་མ་སི་གི་རོགས་པ་ལ་ཡོང་གི་ཡོད་སྟབས་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཉིན་དེ་ད་ང་ཚོ་ད་དེ་ཧ་མ་སི་ངོས་ནས་ད་ཧེ་སི་བོ་ལ་ཙམ་མ་ཡིན་པ་ད་ང་ཚོ་ཁ་སང་དེ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་ས་ཁུལ་ད་ག་རང་ལ་ཡོད་ད་ཡང་ཝེ་སི་བང་ལ་ཉེ་ཅིག་འདུག་བ། འོ་དེའི་ནང་ལ་ཡོད་ཡང་དེ་འདྲའི་དམག་མི་ཚོགས་པ་ད་དེ་པེ་ལི་སི་ཐན་གྱི་མི་རིགས་ཡིན་ཚོགས་པ་རེད་བ། ཡང་ཁོང་ཚོ་ལ་གང་ད་རེ་སྐུལ་སོགས་ཞུས་བྱས་ད་ང་ཚོ་མཉམ་པོ་འཛིང་དགོས་འདུག་ལབ་འདུག་དེ་ཅིག་ལ་ཤར་བ། ད་ཡིན་ན་དེ་ཚོ་དངོས་གནས་སུ་ཡོང་གི་ཡོད་སྟབས་ད་ང་ཚོ་ད་ལྟ་སང་ཉིན་ན་ཡང་དེ་རིང་ད་ལྟ་དེ་རིང་དགོང་དག་ང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤར་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནམ་ག་ད་དེ་རིང་ནས་འགོ་བཙུགས་ཀྱི་ཡང་ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ཞེ་པོ་ཅིག་གང་ལྟར་ཤུགས་ཆེ་བོ་འགྲོ་ཡ་ལ་ད་དེ་ཉེན་ཁ་ཞིག་སླེབས་འདུག་བ། ད་དེ་ཡང་ད་གང་ལྟར་དེ་རིང་དུ་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་དཔེ་དེ་གང་ལྟར་རྩ་བ་ཉིད་ནས་གང་ལྟར་ལས་སླ་བོ་གང་ལྟར་ད་འགོ་དགོས་ཀྱི་མེད་རེད་བ། དེ་ལས་ལྡོག་སྟེ་གང་ལྟར་མཐའ་མའི་རྒྱལ་ཁ་དེ་ང་ཚོ་ཨི་ཟི་རལ་ལ་ཐོབ་ཀྱི་རེད་ཟེར་དེ་འདྲའི་གང་ལྟར་ཕའི་གསལ་བོ་གསལ་རྐྱང་གང་ལྟར་དེ་ཨི་ཟི་རལ་གྱི་སྲིད་བློན་ད་ལྟ་བེན་ཇ་མིན་ནེ་ཐན་ཡ་ཧུ་ལབ་ཀྱི་འདུག་བ། ད་དེ་ཡང་རྡོག་རྡོག་བཤད་ན་དང་པོ་དེ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ཕའི་ད་ས་མཚམས་ནང་ལ་ད་ཧ་མ་སི་ངོས་ནས་དཀའ་ངལ་འཕྲད་ཆེད་དེ་རིང་ཨི་ཟི་རལ་གྱི་མི་རིགས་དང་ཕའི་ད་ང་ཚོ་ས་ཁུལ་ག་ལ་གང་འཚམ་འདུག་བ། འོ་དེ་ཚོ་ཚང་མ་གང་ལྟར་ལམ་སང་རྒྱབ་ཐུབ་ཡ་ད་གང་ལྟར་ཉེན་སྐྱོབ་བྱེད་ཀྱིན་ཟེར་བ། འོ་དེ་གི་རྗེས་ནས་ཨ་ནི་གང་ལྟར་ད་ཧ་མ་སི་ལབ་མཁན་དེ་ཏག་ཏག་བཟོ་ཡ་མ་ན་གང་ཚོ་ཁོང་ཚོ་རྦད་དེ་བསམ་ཡུལ་ལས་འདས་པའི་གང་ལྟར་ཁོང་ཚོ་ལ་ཕའི་ཁས་ལེན་ཅིག་སྤྲད་ཀྱིན་ལབ་མཁན་དེ་འདྲའི་གང་ལྟར་ཕའི་ད་ཁོ་རང་གི་དེ་རེད་ད་མ་ས་གའི་སེ་ར་གལ་ཆེ་བོ་ཅིག་བྱས་ཤར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ཕའི་ད་ང་ཚོ་ད་འདི་ག་རེ་ཟེར་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་ལ་ཡང་དེ་ནས་ཡང་མིན་ན་ཨི་ཟི་རལ་དང་ད་ཧ་མ་སི་གཉིས་ལ་ཞེ་པོ་ཅིག་དཀའ་ངལ་འཕྲད་འདུག་བ། འདི་ཉིན་ད་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་བ་ཡིན་ན་100%ད་ད་ཧ་མ་སི་ལ་རོགས་པ་དེ་ཨི་རན་གྱིས་བྱས་ཡིན་པ་དེ་གསལ་བོ་གསལ་རྐྱང་ཆེ་རེད། ད་གང་ལྟར་ཁོང་ཚོ་ལ་མཚོན་ཆ་དང་ཁོང་ཚོ་ལ་གང་ལྟར་ཕའི་ད་ང་ཚོ་དམག་གི་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་ཆེ་དེ་གང་ལྟར་ད་ཨི་རན་གྱིས་ཆགས་བསྡད་ཡོད་རེད་བ། འདི་ཉིན་ད་ད་ལྟའི་ཆར་ད་ཨི་རན་དང་ད་ཨི་ཟི་རལ་གཉིས་དེ་ག་ཚད་དགྲ་ཡིན་པ་དེ་ང་ཚོ་གི་གསལ་བོ་གསལ་རྐྱང་གོ་ཚུལ་རོ། དེ་ལ་ང་ཚོ་ཁོ་དོགས་པ་གས་ས་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་100%ཨི་རན་གྱིས་ད་རྒྱབ་སྐྱོར་ཅིག་བྱེད་ཙམ་བྱེད་ཀྱི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་དཔེར་ན་ད་ད་ལྟའི་ཆར་ད་ཧ་མ་སི་ངོས་ནས་ཚུར་ད་ཨི་ཟི་རལ་ལ་དཀའ་ངལ་སྤྲད་ཡས་ཀྱི་ད་གནད་འགག་ཅིག་གོ་ཐུབ་ལ་ད་དེ་གང་ལྟར་ད་ལྟའི་ཆར་ཕའི་ད་ང་ཚོ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་གང་ལྟར་རྒྱལ་ཁབ་མང་པོ་ཞེ་པོ་ཅིག་ངོས་ནས་ད་པེ་ལི་སི་ཐན་དེ་ཏིས་ཡ་མེད་བཏང་ཡ་འགོ་བཙུགས་ཀྱི་ཡོད་རེད་བ། ད་སྤྱིར་བཏང་ད་སྔོན་མ་ད་ང་ཚོ་1940ཙམ་སྐབས་སུ་ད་ད་ལྟ་ཁ་ཆེ་ལུང་པ་ཚང་མ་རྦད་དེ་པེ་ལི་སི་ཐན་ད་ང་ཚོ་ཁ་ཆེ་མི་རིགས་གཅིག་པར་ཚང་མ་མཉམ་དུ་རྦད་དེ་ལངས་བྱས་རྦད་དེ་ཨི་ཟི་རལ་ལ་དམག་ཤོར་བརྒྱབ་སྟེ་ཡིན་ན་ད་ག་ལེ་ག་ལེ་སོ་སོ་གི་ཆབ་སྲིད་དགོས་མཁོ་དང་སོ་སོ་གི་དཔལ་འབྱོར་གྱི་ཁེ་བཟང་ད་དེ་འདྲ་སོ་སོ་གི་བདེ་སྲུང་ལ་བསམ་གང་ལྟར་དེ་འདྲ་གི་གནས་སྟངས་དང་འགྱུར་བ་མང་པོ་ཞིག་ལ་གཞིགས་བྱས་ཨ་ནི་ཁོང་ཚོ་ངོས་ནས་ད་པེ་ལི་སི་ཐན་ག་ལེ་ག་ལེ་ད་གང་ལྟར་ཕའི་ཡ་མེད་བཏང་འགོ་ཚུགས་ཡོད། ད་དཔེར་ན་ན་ནིང་ད་ལྟ་སྔོན་མ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡོད་སྐབས་སུ་ད་ལྟ་ང་ཚོ་ཁ་ཆེ་ལུང་པ་དེ་ད་ད་ལྟ་དུ་བེ་ལབ་མཁན་ཅིག་ཡོད་པ་ད་དེ་གི་རྒྱལ་ཁབ་དེ་གཅིག་རེད། ཨ་ནི་ད་ལྟ་ སུའུ་ཏན་རེད། ཨ་ནི་དེ་མཉམ་དུ་ད་ལྟ་བ་ཧི་རིན་རེད་བ། འོ་ཁོང་ཚོ་གི་ངོས་ནས་ཨ་ནི་ཨི་ཟི་རལ་མཉམ་དུ་འབྲེལ་བ་བཞག་ཚར་བ། ད་སྤྱིར་བཏང་ཨ་ནི་ཁ་ཆེ་ནང་ལ་ཡོད་ཀྱི་ལུང་པ་མང་པོ་ཞེ་པོ་ཅིག་ངོས་ནས་ཨི་ཟི་རལ་ལ་ནི་རྒྱལ་ཁབ་ཁོ་རང་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་དེ་ད་ག་སེ་ཕྱི་ལོགས་ནས་ཡོང་རྒྱུ་དེ་རེད། བཙན་འཛུལ་བ་ཅིག་མ་གཏོགས་དེ་འདྲ་གི་རྒྱལ་ཁབ་ངོས་འཛིན་བྱེད་ཀྱི་ཡོད་མ་རེད་བ། ད་ཡིན་ན་ནིང་དུ་ཁོང་ཚོ་གི་ཨི་ཟི་རལ་རྒྱལ་ཁབ་ངོས་འཛིན་བྱས་རེད་བ། ཨ་ནི་རྒྱལ་ཁབ་ངོས་འཛིན་བྱས་ཚར་རྗེས་ལ་ཕན་ཚུན་བར་ལ་གཞུང་ཚབ་བཏང་རེས་ཚང་མ་ཅིག་གང་ལྟར་ཅིག་བྱས་ཚར་བ། ཨ་ནི་དེ་གི་རྗེས་ལ་ད་དེ་འདྲ་དེང་སང་ཉེ་ཆར་དེ་འདྲ་ད་དེ་རིང་གི་དཀའ་ངལ་དེ་མ་འཕྲད་སྔོན་ལ་དེ་འདྲ་ད་མདང་དགོང་དེ་རིང་ལ་གནས་ཚུལ་ག་རེ་ཐོན་གྱི་རེད་ཟེར་ན། ད་དེ་འདྲ་སའུ་ཏི་ཨ་རེ་བྷི་ཡ་གི་ངོས་ནས་ཨ་ནི་ཨི་ཟི་རལ་ལ་ད་གང་ལྟར་རྒྱལ་ཁབ་ལ་ངོས་འཛིན་བྱས་དེ་རིགས་ཀྱི་གང་ལྟར་ཕེ་ད་རེ་བ་ཞེ་པོ་ཞིག་ཡོད། ཡང་མིན་དེའི་གང་ལྟར་ད་ཁ་ལ་བ་ཕེ་གང་ལྟར་གྲ་སྒྲིག་ཞེ་པོ་ཞིག་ཡོད་གནས་ཚུལ་ཅིག་གང་ལྟར་ཐོན་ཡོད་རེད་བ། ཨ་ནི་ད་དེ་ཡང་རྡོག་རྡོག་བྱས་ན་གང་ལྟར་ཕེ་ཨི་ཟི་རལ་དེ་འདྲ་ད་རྒྱལ་ཁབ་ངོས་འཛིན་བྱས་དེ་གང་ལྟར་ཕེ་ང་ཚོ་ད་ཕེ་བར་འདུམ་རྒྱག་མཁན་དེ་གང་ལྟར་ཨ་རི་ཅིག་ཆགས་ཡོད་རེད་བ། འོ་དེ་ཨ་རི་ཡིན་པ་ནང་ལྟར་གི་ད་སའུ་ཏི་དང་ཨ་ནི་གལ་སྲིད་སའུ་ཏི་ཨ་རེ་བྷི་ཡ་གི་ངོས་ནས་ད་ཨི་ཟི་རལ་དེ་གང་ལྟར་ད་དེར་རྒྱལ་ཁབ་ངོས་འཛིན་བྱས་པ་ན་ཨ་ནི་ཨ་རི་གི་ངོས་ནས་སའུ་ཏི་ཨ་རེ་བྷི་ཡ་ལ་གང་ལྟར་ད་ནེ་ཊོ་གི་རྒྱལ་ཁབ་ལ་ཨ་རི་གི་རོགས་པ་བྱས་པ་ནང་ལྟར་གི་དེ་འདྲའི་རོགས་པ་བྱས་ཡིན་པའི་དེ་འདྲའི་གང་ལྟར་ཕེ་ཆ་རྐྱེན་ཞིག་བཞག་ཡོད་གནས་ཚུལ་ཞེ་པོ་ཐོན་རེད་བ། འོ་དེ་འདྲའི་སྐབས་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་གང་ལྟར་ཁ་ཆེ་ལུང་པ་དེ་ཚོ་ངོས་ནས་གང་ལྟར་ད་པ་ལི་སི་ཐན་ཡ་མེད་བཏང་དེ་འདྲའི་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་འདྲ་ཞིག་ད་ཞིག་བྱས་ན་ད་ལྟའི་ཆ་ལ་ཁོ་ཚོ་ངོས་ནས་དེ་འདྲ་རུ་བྱས་མེད་རེད་བསམ། ད་ང་རང་གི་ལྟ་སྟངས་འདྲ་ཡོང་དུས་བ་དེ་མཉམ་ད་ང་ཚོ་མཐའ་མ་དེ་ལ་གལ་ཆེ་བོ་དེ་ད་རྡོག་རྡོག་བཤད་ན་གང་ལྟར་ངས་བརྙན་ཐུང་ཚང་མ་ངས་གང་ལྟར་ཆབ་སྲིད་སྐད་ཆ་ག་རེ་བཤད་ངས་རྟག་པར་ག་རེ་བཤད་ལ་ཟེར་ན། ད་མཐའ་མ་སོ་སོ་གིས་མ་བྱས་པ་ཡིན་ན་ཨ་ནི་སྐྱབས་མཁན་ལ་ནི་སུ་ཞིག་ཡ་མ་ལ་རེད་བ། འོ་དེ་དང་གཅིག་པ་གཅིག་རྐྱང་ད་ཉི་མ་པེ་ལི་སི་ཐན་ལ་རོགས་པ་བྱེད་མཁན་ཨ་ནི་པེ་ལི་སི་ཐན་གྱི་གདུང་སེམས་མཉམ་སྐྱེད་བྱེད་མཁན་ཨ་ནི་པེ་ལི་སི་ཐན་ལ་ཕེ་མཚོན་ཆ་བཏང་རོགས་ཞེ་པོ་ཡོད་རེད་དེ། ད་ཡིན་ན་མཐའ་མ་སོ་སོ་གི་ཆབ་སྲིད་ཀྱི་དགོས་དང་སོ་སོའི་དཔལ་འབྱོར་གྱི་ཁེ་བཟང་དེ་ལྟར་ཁ་སོ་ཨ་ནི་ག་ལེ་ག་ལེ་ད་ཡ་མེད་བཏང་གི་རེད་བ། དེ་དཔེར་ན་ད་ལྟའི་ཆ་ལ་ཨི་རན་གྱི་ནས་པེ་ལི་སི་ཐན་ལ་ཞེ་པོ་བྱེད་ཡོད་རེད་དེ། ཡིན་ན་མ་འོངས་པ་ཨི་རན་གྱིས་ག་རེ་བྱེད་སྲིད་རེད་བ། འོ་དེ་འདྲ་སོང་ཙང་མཐའ་མ་སོ་སོ་གིས་མ་བྱས་པ་ཡིན་ན་ཨ་ནི་གལ་དགུ་འགྲོ་ས་མེད་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ད་རུང་དེ་འདྲ་ད་རྗེས་ལ་ད་ང་ཚོ་ད་རུང་བརྙན་ཐུང་ཕལ་ཆེར་ངས་འགོ་ནས་གཅིག་སེ་དེ་རིང་དགོང་དག་ཡ་སླེབས་སྲིད་རུང་ད་ང་ཚོ་གནས་ཚུལ་ལ་ལྟ་ཡིན་དེ་ལ་ད་ཁོ་ཕན་ད་ང་ཚོ་བཟོ་དགོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་ཡང་རྗེས་ལ་གལ་སྲིད་གནས་ཚུལ་གསར་པ་ན་ངས་བཟོ་ཡིན་བཟོ་ཟེར་བ། དེ་བྱས་ན་ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་དམིགས་བསལ་གང་ཡང་མེད་ཁ་ད་དེ་རིང་ད་དམིགས་བསལ་ད་ཛ་དྲག་པོ་ཟེར་གང་ཡང་མི་འདུག་རུ། འོ་དེ་འདྲ་སོང་ད་ཨ་ནི་དེ་ཚོ་སྐོར་ལ་ཡང་ངས་སང་ཉིན་ནང་བཞིན་ད་བཟོ་ཡ་ཐབས་ཤེས་ཤིག་བྱེད་དེ་རུ། འོ་ལགས་སོ། ཨ་ནི་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་གཅིག་ཅན་དེ་རིང་དགོང་དག་ཡང་མིན་ད་སང་ཉིན་གནངས་ཉིན་ག་ལེ་ག་ལེ་བྱ་ཡོང་། འོ་ལགས་སོ། ཐུགས་རྗེ་གནང་།